བརྩོན་འགྲུས་དྲིན་ཆེན་ཟེར་གི་འདིའི་འདོད་རྒྱུ་བདེ་བ་འདོད་ནི་རེད་དེ། དེ་བདེ་བའི་རྒྱུ་སྒྲུབ་ཤེས་ནི་མ་རེད། མི་འདོད་རྒྱུ་སྡུག་བསྔལ་འདོད་ནི་མ་རེད་དེ། སྡུག་བསྔལ་གྱི་རྒྱུ་མི་དགེ་བ་ཡི་རང་བཞིན་ཞིག་གི་སྤྱོད་དགོས་ནི་རེད་བསམ་ཡིན། དེ་མ་རྒན་དུ་དམིགས་པ་ཡུལ་རུ་བཟུང་སྟེ་དེ་རྣམ་པ་བློ་དུ་འཆར་གི་ནི་རེད་ཟེར་ན། མ་རྒན་དྲིན་ཆེན་མ་འདི་སྐྱེ་བ་དང་ཚེ་རབས་ཐམས་ཅད་དུ། དེ་བདེ་བའི་རྒྱུ་ད་ལྟ་ངེས་འབྱུང་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྣམ་པ་གསུམ་དང་ལྡན་པར་གྱུར་ཅིག་ལྡན་ན་ཅི་མ་རུང་ལྡན་པ་ཞིག་ངས་བྱ་བསམ་གྱི་ད་ནི། དེ་ལྟར་ལྡན་པ་ཞིག་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་གསོལ་བ་འདེབས་དགོས་ནི་རེད། དེ་སྤྱིར་ན་རྒྱུ་འབྲས་ཡིད་ཆེས་ཀྱི་དད་པ་ཟེར་རྒྱུ་དེ་མཐོ་རིས་ཀྱི་རྒྱུ་ཡིན་ནི་རེད། ངེས་འབྱུང་དེ་ཐར་པའི་རྒྱུ་ཡིན་ནི་རེད། བྱང་ཆུབ་ཀྱི་སེམས་དེ་རྫོགས་སངས་རྒྱས་ཀྱི་རྒྱུ་ཡིན་ནི་རེད། དེ་སེམས་ཅན་ཐམས་ཅད་མར་ཤེས་པ་ནས་བདེ་བ་རྒྱུ་འབྲས་གཉིས་དང་ལྡན་འདུག་གི་བར་གྱི་དེ་དཔྱད་སྒོམ་གྱི་ཐོག་ནས་ད་བྱམས་པ་སྒོམ་ལུགས་དེ་མོ་ཟིག་རེད། དེ་ནས་ཡང་སྔར་བཞིན་དུ་འཇོག་སྒོམ་ཡོད་རྒྱུ་བོ་ཞི་གནས་ད་ནི་དེ་དམིགས་མེད་ཀྱི་ཏིང་ངེ་འཛིན་འཁོར་གསུམ་པོ་སྣང་ལ་རང་བཞིན་མེད་པར་སྒོམ་ཡིན། དེ་ཐུན་མཚམས་ཐམས་ཅད་ད་ཡིན་ན་དུས་རྒྱུན་དུ་བྱམས་པའི་ལུས་ཀྱི་ལས། མྱི་སུ་ཐུག་ན་འཛུམ་མི་ལས། སུ་དང་ཐུག་ཀྱང་དགའ་ཡི་ལས། ཁྱད་པར་དུ་དེ་བྱམས་པའི་ལུས་ཀྱི་ལས་འདྲ་ཟིན་ཁ་ཅིག་ད་རྒན་དང་ཉམ་ཆུང་བ་བྱམས་པས་སྐྱོང་། བྱམས་པའི་ངག་གི་ལས་དེ་ཚིག་སྙན་མོ་བཤད། གཏམ་འཇམ་པོ་སྨྲ། སུ་ཡིན་ན་ཕན་པའི་དྲང་གཏམ་བརྗོད། བྱམས་པའི་སེམས་ཀྱི་ལས་ཀྱི་ཐོག་ནས་ན་མ་རྒན་སེམས་ཅན་ཐམས་ཅད་གནས་སྐབས་དང་མཐར་ཐུག་གི་བདེ་བ་ཡི་ཆོས་ཀྱི་འགོད་དགོས་བསམ་ཡི་བསམ་སྦྱོར་རྒྱུ་གིས་སྒྲུབ་དགོས་ཀྱི་དེ་མོ་ཡིན་ནི་རེད། ད་སྙིང་རྗེ་ཚད་མེད་སྒོམ་དུས་ཡང་རང་གི་ཚེ་འདི་རྩ་བ་མ་ནས་སྒོམ་གྱི་ཟིག་ད་བཤའ་ལུག་ལ་སོགས་པ་གསར་རེ་འདི་ཡོད་ནི་དེ་མོ་སེམས་ཅན་ཟིག་ག་དེ་དམིགས་ཡུལ་ཡིན་ད་དེ། ད་ཡོད་མིན་ན་རང་ཉིད་ཡོད་མིན་ན་ཨ་མ་རྒན་མོ་དེ་ཡིན་གྱི་འདུ་ཤེས་བཞག་ཡོད། སྒོམ་ལུགས་ཟིག་གི་ལུགས་སྲོལ་འདྲ་མི་འདྲ་གཉིས་འདྲ་ཟིག་ཡོད་ནི་རེད། གང་ཅན་པོ་སྒོམ་ན་དེ་གཅིག་དང་གཅིག་ཡིན་ནི་རེད། ད་རང་གི་རྩ་བ་མ་ནས་སྒོམ་ཁ་ཅིག་ད་མ་རྒན་མོ་དེ་དམིགས་ཡུལ་ཡིན་སྒོམ་ཡིན། ད་འདིའི་མ་ལན་གཅིག་གི་མི་ཚེ་ཐེངས་མང་པོ་མ་ཡིན། མ་བྱེད་པའི་སྐབས་ཡིན་ན་ལུས་བསྐྱེད་ནས་དྲིན། སྲོག་བསྐྱེད་ནས་དྲིན། དེ་ཡོ་བྱད་བསྟབས་ནས་དྲིན། འཇིག་རྟེན་བསྟན་ནས་དྲིན་ལ་སོགས་པ་དྲིན་ཐམས་ཅད་དེ་ཚུར་དྲན་པར་བྱས་བསྡད་དེ། ད་ལུས་བསྐྱེད་ནས་དྲིན་ན་བསམ་བློ་ཟིག་བཏང་ན་ནམ་ཤི་བར་དོ་ཆུ་ལེན་བཞིན་དུ་འཁྱམས་ཡིན། དེ་གནས་མེད་དེ་མེད་འཇིགས་སྐྲག་སྣ་ཚོགས་པས་མནར་ནས་ཡོད་པའི་སྐབས། དེ་འདིའི་རྟེན་སའི་ལུས་ཟིག་བྱིན་ན། སྲོག་བྱིན་ནས་དྲིན་ན་བསམ་བློ་བཏང་ན། ཚེ་འདིའི་གསོན་པོར་འཚོ་བའི་སྲོག་དམར་ཐང་ཆེན་པོ་འདི་བྱིན། ཡོ་བྱད་བསྟན་ནས་དྲིན་ན་བསམ་ན་རྒྱུ་ལོངས་སྤྱོད་སྔར་གྱི་ཐུག་གི་བསགས་ནི་བོ། དེ་བས་ཕངས་སེམས་མེད་པར་བྱིན་ནི་རེད། ད་འཇིག་རྟེན་བསྟན་ནས་དྲིན་གྱི་ཐུག་གི་བསམ་བློ་བཏང་ན་ཉེ་ནང་མ་སྐྱིད་ཚིག་འགྲོ། ཕྱི་ནང་མ་འཁྱོངས་མང་གི་ཁུར་རྒྱག་ནི་རེད། འདི་ཅི་འདི་ཡ་རབས་ཀྱི་སྤྱོད་བཟང་གི་བྱ་བ་རེད། འདི་མ་ཡིན་འདི་མ་རབས་ཐ་ཤལ་གྱི་ལས་ཀ་རེད་ཟེར། ད་མ་རང་གིས་མ་ཤེས་ན་མང་གི་དེ་བསམ་བཟང་ཡོད་པའི་རྩབ་ནི་བོ་དེ། དེ་འཇིག་རྟེན་བསྟན་པའི་དྲིན་ཡིན་ནི་རེད། དེ་ཚོ་ཚང་མ་ཤེས་ལ་ན་ད་མར་ཤེས་དྲིན་དྲན་ཉེ་གི་རེད་སོང་ནི་རེད། ད་དྲིན་གཟོའི་ཐོག་ནས་བསམ་བློ་བཏང་ན་འདི་བསམ་གྱི་འདོད་རྒྱུ་ཆི་ཟིག་ཡིན་ན་བདེ་བ་འདོད་ནི་རེད་མོ། དེ་ཁ་ཚིག་གཅིག་མང་གི་མ་གྲག་ལག་ཁར་ཟིག་མ་འགུལ་ན། དེ་བདེ་བའི་ཆེད་དུ་ཡིན་ནི་རེད། ཡིན་ནི་རེད། ད་བདེ་བའི་རྒྱུ་ངོ་མ་བོ་ད་ངེས་འབྱུང་བྱང་ཆུབ་ཀྱི་སེམས་ནི་འདིས་སྒྲུབ་ཤེས་ནི་མ་རེད། ལམ་སྟོན་གྱི་དགེ་བཤེས་གཉེན་ནི་འདི་ཡོད་ནི་མ་རེད། ཡོད་ནི་དེ་ཀ་བཞིན་སྒྲུབ་ཤེས་ནི་མ་རེད། དེ་སྤྱོད་འཇུག་གི་ནང་གསུངས་ན་འདྲ་འདྲ། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་གསུངས་ན་འདྲ་འདྲ་ཡིན་ནི་རེད། ད་སྡུག་བསྔལ་འདིས་འདོད་ནི་མ་རེད། ཐ་ན་མེ་སྟག་ཕྲ་མོ་ལུས་ལ་ཕོག་པའི་སྡུག་བསྔལ་ད་ནི། ཚེར་མ་རྣོན་པོ་ལག་པ་ཡིས་ཟུག་ནས་སྡུག་བསྔལ་ཙམ་ཡང་འདིས་འདོད་དགོས་ནི་མ་རེད། མ་རེད། ད་ནི་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་གསུངས་ན་འདྲ་འདྲ། དེ་ཞེ་འདོད་དང་ལག་ལེན་གཉིས་ཀ་སྐྱོན་ཆེ་གི་རེད་དེ། སྡུག་བསྔལ་གྱི་བདེན་པས་དངོས་སུ་གནོད། ཀུན་འབྱུང་གི་བདེན་པས་བརྒྱུད་ནས་གནོད། དེ་ཚེ་འདི་གི་སྡུག་བསྔལ་གྱི་སྐྱེལ་མ་ཡིན། ཚེ་ཕྱི་མའི་སྡུག་བསྔལ་གྱི་བསུ་མ་ཡིན། ད་དེ་བར་དོའི་སྡུག་བསྔལ་གྱིས་མཚམས་སྦྱོར་བའི་སྡུག་བསྔལ་རྒྱུ་འབྲས་ཀྱིས་མནར་ནས་མ་རྒན་དྲིན་ཆེན་མ་འདི་ཤ་ཚ་སྙིང་རྗེ་ཟེར། འདི་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་དང་བྲལ་བར་གྱུར་ཅིག་བྲལ་ན་ཅི་མ་རུང་། བྲལ་བ་ཟིག་ངས་བྱ། ད་དེ་ལྟར་བྲལ་བ་དེ་བླ་མ་དཀོན་མཆོག་ལ་གསོལ་བ་འདེབས་རྒྱུ་ད་རྣམ་པ་བློ་ཡིན་ནི་རེད། ད་མཐར་སེམས་ཅན་ཐམས་ཅད་དུ་རུ་ཡི་སྒོམ་ཡིན། དེ་འབྲེལ་བ་བཞི་ལྡན་གྱི་ཐོག་ནས་དཔྱད་སྒོམ་དང་འཇོག་སྒོམ་སྤེལ་མ་རེད། དེ་སྙིང་རྗེའི་ཏིང་ངེ་འཛིན། འཁོར་གསུམ་པོ་སྣང་ལ་རང་བཞིན་མེད་པའི་ངེས་ཤེས་དྲངས་ཡིན། དུས་རྒྱུན་དུ་སེམས་ཅན་གཉིས་ཀྱི་རིགས་དེ་དག་སྙིང་རྗེ་སྒོམ། ད་དེ་མོ་ཡིན་ནི་རེད། ད་དགའ་བ་ཚད་མེད་ཡིན་ཁ་ཅིག་ད་ཡང་རང་གི་རྩ་བའི་མ་དེ་དམིགས་ཡུལ་བཟུང་བསྡད་དེ། དེ་མར་ཤེས་དྲིན་དྲན་དྲིན་གཟོ་འདོད་ད་ནི། ཁྱད་པར་དུ་བདེ་བ་དང་ལྡན་འདོད་ཀྱི་བྱམས་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་གཉིས་ཀ་བཅོས་མ་མ་ཡིན་པ་ཟིག་སྒོམ་ཡིན། དེ་མ་རྒན་དེ་ཟས་གོས་ལོངས་སྤྱོད་འབྱོར་བ་མངའ་ཐང་གཅིག་ཡོད་ནི་བོ་འདི་དམིགས་པ་ཡུལ་བཟུང་བསྡད་དེ། དེའི་ཐོག་རྣམ་པ་བློ་དེ་ཅི་མི་དགོས་ནི་རེད་ཟེར་ན། མ་རྒན་སྐྱིད་གི་ཡོད་ནི་བོ་དེ་དགའ་བ་སྒོམ། མ་རྒན་གྱི་སྐྱིད་ཀྱི་འབྲས་བུ་མྱོང་རྒྱུ་གི་དེའི་རྒྱུ་དེ་ད་དགེ་བ་གཅིག་གཅིག་ཟེར་བ་ནི་བོ་དེ་མ་ཉམས་མ་ཟད་དེ་གོང་ནས་གོང་དུ་འཕེལ། བདེ་བ་རྒྱུ་འབྲས་གཉིས་ཀ་ད་ནམ་ཡང་འབྲལ་བར་མ་གྱུར་ཅིག་མ་བྲལ་ན་ཅི་མ་རུང་། མི་འབྲལ་བ་ཞིག་ངས་བྱ། མི་འབྲལ་བར་བླ་མ་དཀོན་མཆོག་མཁྱེན་བསམ་ཡིན་གསོལ་བ་འདེབས་དགོས་ནི་རེད། དེ་ལྟར་ཡིད་དཔྱད་སྒོམ་གྱི་ཐོག་ནས་དགའ་བ་སྒོམ། སྣང་ལ་རང་བཞིན་མེད་པའི་ངེས་ཤེས་དྲངས་ཡིན་དགའ་བའི་ཏིང་ངེ་འཛིན་སྒོམ། དེ་དམིགས་མེད་ཀྱི་ངང་ཡང་མཉམ་པར་བཞག་ད་དུས་རྒྱུན་དུ་ཡིན་ན་སེམས་ཅན་ཐམས་ཅད་དེ་བདེ་བ་ཡི་ཕྲག་དོག་མེད་པའི་དགའ་བ་སྒོམ་དགོས་ནི་རེད། དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཐོག་མར་དེ་རིགས་ཡི་ཚད་མེད་བཞི་དེ་སྒོམ་དགོས་ནི་རེད། ད་ཚད་མེད་བཞི་བོ་དེ་སྒོམ་ཡིན་ངེས་ཤེས་གང་ལ་གང་འཚམ་ཟིག་དྲངས་པའི་རྗེས་ཐོག་ཏུ་ནི་དེ་དངོས་སུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དུ་དགོས་ནི་ཡིན་ན། ད་སེམས་བསྐྱེད་ཟེར་རྒྱུ་འདི་གཅིག་ངོ་བོ་དང་དབྱེ་བ་དང་སེམས་བསྐྱེད་ཚུལ་དང་གསུམ་བཤད་རྒྱུ་ཡོད་ནི་རེད། ད་དེའི་ནང་གི་དང་པོ་ངོ་བོ་དེ་ཆི་མོ་ཟིག་ཡིན་ནི་རེད་ཟེར་ན། དོན་གཉིས་ལྡན་པའི་སེམས་བསྐྱེད་དེ། དེ་བྱང་ཆུབ་སེམས་བསྐྱེད་ཀྱི་ངོ་བོ་རེད། དོན་གཉིས་སམ་ཟུར་གཉིས་དེ་གང་ཡིན་ནི་རེད་ཟེར་ན། རྒྱལ་སྲས་བྱམས་མགོན་གྱིས། དེ་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་བྱང་ཆུབ་འདོད་ཅེས་གསུངས་པ་ནི་རེད། ད་ཟུར་དང་པོའམ་དོན་དང་པོ་དེ་གང་ཡིན་ནི་རེད་ཟེར་ན། སྙིང་རྗེས་སེམས་ཅན་ལ་དམིགས་པ་རེད། དེ་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ན་བསམ་རྒྱུ་དེ་རེད། དོན་གཉིས་པའམ་ཟུར་ཕྱི་མ་དེ་གང་ཡིན་ནི་རེད་ཟེར་ན། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་བའི་ཐོག་ཏུ་ནི་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བསམ་རྒྱུ་དེ་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་ཡིན་ནི་རེད། ཟུར་གཉིས་ཀ་དེ་མ་སོང་ན་དེ་སེམས་བསྐྱེད་ཡང་དག་པ་ཟིག་རེད་དོ་ཧོ་ནི་མ་རེད། དེ་ཡིན་ན་བློ་སྟོབས་ཀྱི་ཁྱད་པར་གྱིས། ད་ཟུར་དང་པོ་སྙིང་རྗེས་སེམས་ཅན་ལ་དམིགས་པ་ཡི་དབྱེ་བ་ཡོད་ནི་མ་རེད་ད་ན། ཟུར་གཉིས་པ་ཤེས་རབ་ཀྱི་རྫོགས་བྱང་ལ་བཀོད་པ་འདིའི་སྟེང་ནས་དེ་བཀོད་ལུགས་ཀྱི་བློ་སྟོབས་ཀྱི་ཁྱད་པར་གྱི་དབྱེ་བ་ཡོད་ནི་རེད། དེ་ཆི་ཟིག་ཡིན་ནི་རེད་ཟེར་ན། དང་པོ་རང་ཉིད་དུ་སངས་རྒྱས་ཐོབ་བསྡད་དུས་དེ་ནས་སེམས་ཅན་སངས་རྒྱས་ཀྱི་ས་ཡི་བཀོད་རྒྱུའི་རྒྱལ་པོ་དེ་གི་སེམས་བསྐྱེད་ཟེར་ཞིག་ཟེར། ད་རྒྱལ་པོའི་སྔོན་ན་རང་ཉིད་ཀྱི་རྒྱལ་ས་ཐོབ་དེ་ནས་མངའ་འབངས་བདེ་བ་བཀོད་ནི་རེད་མོ། དེ་དང་འདྲ་འདྲ། ད་གཉིས་པ་གྲུ་པ་དེ་གི་སེམས་བསྐྱེད་ཟེར་ཞིག་རང་ཉིད་སྔོན་ན་མི་འགྲོ་སེམས་ཅན་རྫ་མ་བཞག་པའི་སླད་ན་སངས་རྒྱས་ཀྱི་གོ་འཕང་སྒྲུབ་རྒྱུ་དེ་རེད། དེ་གྲུ་པ་དང་གྲུ་ནང་གི་འགྲུལ་པ་གཉིས་ཀ་ཆོས་ཧ་རེ་མཉམ་པར་ཐོན་ནི་རེད་མོ། ད་གསུམ་པ་དེ་རྫི་བོ་ལྟ་བུའི་སེམས་བསྐྱེད་དེ་རེད། ད་དང་པོ་སྔོན་ན་སེམས་ཅན་འདི་དག་ཐམས་ཅད་ཀྱི་གཏན་བདེ་རྫོགས་སངས་རྒྱས་ཀྱི་གོ་འཕང་ཟིག་ཐོབ་དགོས། དེ་དེའི་རྫ་གི་ང་ད་ཆི་རེད་ནི་དེ་རེད། གཏན་བདེའི་གོ་འཕང་ཐོབ་ན་ཐོབ་མ་ཐོབ་ན་མ་ཐོབ་བསམ་གྱི་སེམས་བསྐྱེད་དེ་རེད། དེ་སེམས་བསྐྱེད་འདིའི་ས་མཚམས་ཀྱི་དབྱེ་བའི་ཐོག་ནས་བཤད་སོང་ན། ད་ཚོགས་སྦྱོར་གཉིས་ཀྱི་ལམ་ན་མོས་པས་སྤྱོད་པའི་སེམས་བསྐྱེད་རེད་གསུང་གོ་ནི་རེད། དེ་ཆི་ཟེར་ནི་རེད་ཟེར་ན། དེའི་སྐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་མཚན་ཉིད་པ་རྒྱུད་དུ་སྐྱེ་རུང་དུ་ཡོད་ཀྱང་། དོན་དམ་བྱང་ཆུབ་ཀྱི་སེམས་མ་དེ་དོན་སྤྱིའི་ཐོག་ནས་གོ་བའམ་མྱོང་བ་ཙམ་ཟིག་མ་གཏོགས་གི་དེ་མངོན་སུམ་མ་རྟོགས་ནས་དེ་གི་མོས་པས་སྤྱོད་པའི་སེམས་བསྐྱེད་དེ་གསུངས་ནི་རེད། ད་ས་དང་པོ་ནས་བདུན་པའི་བར་ལྷག་བསམ་དག་པའི་སེམས་བསྐྱེད་དེ་གསུང་གོ་ནི་རེད། དེ་གསུང་དོན་ཆི་རེད་ཟེར་ན། དེའི་ཐ་སོ་མཉམ་བཞག་གི་སྐབས་ཉོན་ཡིད་འགག་ཡིས་རྗེས་ཐོབ་ངར་འཛིན་འཁྲུལ་བར་སྐྱེ་གི་བསྡད་ཀྱང་། དེ་ལམ་གྱི་བར་ཆད་དུ་མི་འགྱུར་བས་ན་ལྷག་བསམ་དག་པའི་སེམས་བསྐྱེད་དེ་གསུངས་ནི་རེད། ད་དག་པ་ས་གསུམ་གྱི་གནས་སྐབས་རྣམ་པར་སྨིན་པའི་སེམས་བསྐྱེད་གསུངས་ནི་རེད། དེ་གསུང་དོན་ཆི་རེད་ཟེར་ན། དེའི་སྐབས་སྔར་ཚོགས་སྦྱོར་གྱི་དུས་ཡི་སྨོན་ལམ་བཏབ་ནི་ཐམས་ཅད་པོ་ད་འགྲུབ་རན་ནས། དཔེར་ན་ལོ་ཏོག་སྨིན་པ་དང་འདྲ་ནི་མི་ཚད་གཞན་དོན་རླབས་ཆེན་འགྲུབ་ཏུ་ཀྱང་ཡིན་ནི་རེད། དེ་སངས་རྒྱས་ཀྱི་ས་ན་སྒྲིབ་པ་སྤང་བའི་སེམས་བསྐྱེད་རེད། སྒྲིབ་པ་སྤང་བའི་སེམས་བསྐྱེད་དེ་ཆི་ག་གསུངས་ནི་རེད་ཟེར་ན། སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་ཡིས། དེ་ཀུན་རྫོབ་སེམས་བསྐྱེད་སྔར་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་དུ་ཟེར་ཁས་བླངས་ནས་དུས་ཚོད་ཀྱི་ཐོག་ཐོན་ནས་མི་ཚེ་གི་འཇའ་ཚར་ཡོད་ཀྱང་། དོན་དམ་སེམས་བསྐྱེད་ཐོབ་ལ་མ་ཉམས་པའི་ཚུལ་ཡར་ལྡན་དུ་ཡོད་པ་དེ་མོ་ཡིན་ནི་རེད། དེ་ལྟ་ཡིན་ཡང་ན་ཚོགས་སྦྱོར་གྱི་གནས་སྐབས་ཀུན་རྫོབ་སེམས་བསྐྱེད་རྣམ་པར་དག་པ་ཟིག་ཡོད་ཀྱང་། དོན་དམ་སེམས་བསྐྱེད་ཀྱི་ཐད་ཀྱི་ཚོགས་ལམ་པས་གོ་སྦྱོར་ལམ་པས་མྱོང་མཐོང་ལམ་པས་རྟོགས་ཟེར་གོ་ནི་རེད། ད་ས་དང་པོ་ཐོབ་པའི་མཐོང་ལམ་ཆོས་ཉིད་ཀྱི་བདེན་པ་རྟོགས་པའི་གནས་སྐབས་ན། དེ་རང་དོན་ན་ཡེ་ཤེས་མངོན་སུམ་དུ་རྟོགས་ཀྱང་གཞན་དོན་ན་ཏིང་ངེ་འཛིན་དང་རྫུ་འཕྲུལ་ལ་ད་རུང་རང་དབང་འབྱོར་བའི་ཡོན་ཏན་ཐོབ་རྒྱུ་ཡོད་ནི་རེད། དེ་མ་དག་ས་བདུན་གྱི་གནས་སྐབས་ན་ཉོན་ཡིད་མ་སྤངས་ནས་ལྟ་དགོས། དེ་མ་དག་ས་བདུན་ནི་གསུང་གོ་ནི་རེད། ད་འདིའི་དུས་འདི་རྗེས་ཐོབ་ན་རང་འདོད་ཀྱི་རྟོག་པ་ཕྲ་མོ་རེ་ཡོད་ཀྱང་རང་བཞིན་གྱིས་དག་ཡེ་ཤེས་འཇོག་རྒྱུ་མ་གཏོགས་གི། དེ་སྦྱོར་བས་རང་དོན་མི་སྒྲུབ་པས་ན་ལྷག་བསམ་དག་པ་གསུངས་ནི་རེད། ད་དེ་ཡང་གི་དག་པ་ས་གསུམ་འདི་དེ་ཞིང་དང་སྤྱོད་ཡུལ་དག་པས་ན་དག་པ་གསུང་གོ་ནི་རེད་ནི། དེ་དག་པ་ས་གསུམ་འདིའི་གནས་སྐབས་ཤེས་སྒྲིབ་ཕྲ་རགས་ཐམས་ཅད་སྤངས་ཡོད། ས་གཅིག་རྒྱུན་གྱི་ཐ་མ་ན་གཉེན་པོ་རྡོ་རྗེ་ལྟ་བུའི་ཡེ་ཤེས་ཀྱིས་བག་ཆགས་ཀྱི་སྒྲིབ་པ་ལྷག་མ་མ་ལུས་པ་སྤངས་བསྡད་དེ། དེ་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སུ་གནས་འགྱུར་བ་དེ་ཡང་སྒྲིབ་པ་སྤང་བའི་སེམས་བསྐྱེད་དེ་གསུངས་ནི་རེད། སྤྱིར་ན་ཤེས་སྒྲིབ་ངོས་འཛིན་ལུགས་ཁྱད་པར་གཅིག་གཅིག་རེ་ཡོད་ཀི་འདུག་ནི་རེད། ད་སྔ་འགྱུར་རང་ལུགས་དེ་རྒྱུད་བླ་མའི་དགོངས་དོན་ལྟར་དུ་ཡིན་ན། སེར་སྣ་ལ་སོགས་རྣམ་རྟོག་གང་། དེ་ནི་ཉོན་མོངས་སྒྲིབ་པར་འདོད། འཁོར་གསུམ་རྣམ་པར་རྟོག་པ་གང་། དེ་ནི་ཤེས་བྱའི་སྒྲིབ་པར་འདོད་དོ་གསུངས་ཏེ། ད་ཉོན་མོངས་འདོད་ཆགས་ལ་སོགས་པ་ཉོན་སྒྲིབ་དང་ནི་འཁོར་གསུམ་དུ་བདེན་པར་ཞེན་པ་ཤེས་སྒྲིབ་པར་འདོད་ནི་རེད་མོ། ད་ལུགས་གཞན་གྱི་ཡིན་ན་ཉོན་ཤེས་ཀྱི་སྒྲིབ་པ་གཞི་མཐུན་དུ་འདོད་ཀྱི་ད་ནི། དེ་བདེན་འཛིན་ཉོན་སྒྲིབ་དང་ནི་དེ་ཇེ་ཕྲར་སོང་བ་དེ་ཤེས་སྒྲིབ། དེ་ཇེ་ཕྲར་སོང་ན་བག་ཆགས་སྒྲིབ་པར་འདོད་པ་ལ་སོགས་པ། ད་དེ་ཚོ་ཞིབ་ཅིང་ཕྲ་བའི་གཞུང་བཤད་པའི་ཞལ་ནས་གསལ་ནི་རེད། ད་སེམས་བསྐྱེད་འདིའི་ངོ་བོའི་སྒོ་ནས་དབྱེ་བ་ཡིན་ན་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ཟིག་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་གཉིས་ཀ་རེད། དེ་ཆི་ཟིག་ཡིན་ནི་རེད་ཟེར་ན། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་བློ་རྣམ་པར་རྟོག་པ་འདིའི་སྟེང་ནས་སྐྱེ་དུས་བྱེད་རྒྱུ་ཟིག་རེད། དོན་དམ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་སེམས་རྣམ་པར་རྟོག་པའི་རྒྱུ་བ་ཡོངས་སུ་ནུབ་པའི་ཡེ་ཤེས་དེ་ཡིན་ནི་རེད། དེ་ཡིན་ན་འུ་ཅག་གིས་མ་ཤེས་ཐབས་མེད་ཟིག་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་སྨོན་པ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ཟིག་དང་འཇུག་པ་བྱང་ཆུབ་ཀྱི་སེམས་ཟེར་རྒྱུ་ཟིག་གཉིས་ཡོད་ནོ་དེ་རེད། དེ་བརྒྱད་ཁྲིའི་བྱེ་བ་ལས། འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ་གསུངས་ནི་རེད་ནི། ད་ས་ག་ཟིག་ཟིག་འགྲོ་དགོས་བསམ་རྒྱུ་བསམ་པ་དང་ནི་ངོ་མའི་དངོས་སུ་འགྲོ་དགོས་བཙུགས་གཏོང་རྒྱུ་གཉིས་ཀ་འདྲ་ཟིག་གི་དེ་ཁྱད་པར་ཡོད་ནི་ཡིན་གསུངས་ཁོ་ནི་རེད། དེས་ན་དོན་གྱི་ཐོག་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ཡི་འགོད་དགོས་བསམ་ཡིན། དེ་འབྲས་བུ་ཡི་སྨོན་པ་སྨོན་པ་བྱང་ཆུབ་ཀྱི་སེམས་དང་དེ་ཐོབ་པའི་རྒྱུའམ་ཐབས་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་འདོད་ཀྱི་འཇུག་པ། དེ་རྒྱུ་ཡི་དམ་བཅའ་བ་འཇུག་པ་བྱང་ཆུབ་ཀྱི་སེམས་ཡིན་ནི་རེད། ད་དོན་དམ་བྱང་ཆུབ་ཀྱི་སེམས་དེ་སྒོམ་པའི་སྟོབས་ལས་སྐྱེ་དགོས་ནི་རེད། དེ་ཡོངས་འཛིན་དམ་པ་རྗེས་སྒྲུབ་དམ་པ་རྟོགས་པ་དམ་པ་གསུམ་ལས་སྐྱེ་རྒྱུ་ཟིག་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ཆོ་ག་ཡི་སྟེང་ནས་སྐྱེ་ནི་རེད། དེས་ན་སྐབས་འདིར་བདེ་བ་ཅན་ན་སྐྱེ་བའི་རྒྱུ་གསུམ་པ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཡིན་ཁོ་ན། ད་དམ་བཅའི་ལྕགས་ཀྱུས་ཟིན་པའི་སེམས་བསྐྱེད་ཀྱི་སྡོམ་པ་ཆི་རིགས་ལེན་དགོས་ནི་རེད་ཟེར་ན། ད་སྤྱིར་ན་དབུ་མ་དེ་ད་ནི་དེ་འཕྲོ་སེམས་ཙམ་གྱི་ལུགས་རྣམ་པ་གཉིས་སམ། ཡང་ན་འཕགས་པ་འཇམ་དཔལ་ནས་ཀླུ་སྒྲུབ་བརྒྱུད་པའི་ཟབ་མོ་ལྟ་གྲུབ་ད་ནི་རྗེ་བཙུན་བྱམས་མགོན་ནས་ཐོགས་མེད་བརྒྱུད་པའི་རྒྱ་ཆེན་སྤྱོད་གྲུབ་ཀྱི་ ད་སྤྲོད་གཉིས་ཀྱི་ནང་གི་གང་ཆེན་པོ་ཡིན་རུང་སྦྱོར་བ་སྔོན་འགྲོའི་ཆོས། དངོས་གཞི་དམ་བཅའ་བ། མཇུག་རང་གཞན་དགེ་བ་བསྒོམ་པ་དང་གསུམ་ཡོད་ནི་རེད། དེའི་ནང་གི་དང་པོ་སྦྱོར་བ་སྔོན་འགྲོའི་ཆོས་དེ། དེ་ཚོགས་བསགས་པ་དང་ནི་བློ་སྦྱང་བ་དང་ནི་ཡོངས་སུ་བཟུང་བའི་གཞི་གསུམ་གཏོང་བ་ཆེ་བ་སྔོན་ན་སོང་དེ་རེད། དེ་སྔར་ཞིག་གི་དུས་རྒྱུན་ནང་དུ་སྔ་མོ་འདོན་དགོས་རྒྱུ་དེ་ཆེན་པོའི་དེ་བྱང་སེམས་ཀྱི་སྡོམ་པ་ལེན་ལ། མདུན་གྱི་ནམ་མཁར་འོད་དཔག་མེད་ལ་སོགས་པ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་རྣམས་དང་། བླ་མ་རྡོ་རྗེ་འཛིན་པ་རྣམས་མངོན་སུམ་བཞུགས་ཡོད་པར། དེ་བཞུགས་ཡོད་པར་བསྒོམ་སྟེ། དེ་བཞུགས་ཡོད་པར་དམིགས་པའི་སྤྱན་སྔར་ཡིན། དེ་སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་འབྲས་གཉིས་དང་བྲལ་ཏེ་རྫོགས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པའི་ཆེད་དུ། ད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་འཇུག་པ་ཕར་ཕྱིན་དྲུག་གི་བསླབ་བྱའི་དོན་ནི། དེ་གོང་དུ་བཤད་པའི་ཚོགས་ཞིང་གི་མདུན་དུ་ནི། དེ་བདག་གིས་ཐེག་ཆེན་སེམས་བསྐྱེད་ཀྱི་སྡོམ་པ་ཞུ་ནི་ཡིན་བསམ་ཡིན། ད་དགོངས་སུ་གསོལ་བ་གསུམ་སྔོན་དུ་སོང་ས་བོ་ནི། དེ་བྱང་ཆུབ་སྙིང་པོར་མཆིས་ཀྱི་བར་ལ་སོགས་པ་སྐྱབས་སུ་འགྲོ་བ་གསུམ་གྱི་གཞི་ཡིས་ཤེས་བསྡད་དེ་ཡོང་། ད་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ལ་སོགས་པ་དངོས་གཞི་དམ་བཅས་པ་གསུམ་གྱི་དེ་ཐོས་བསམ་སྦྱོར་བ་གསུམ་གྱི་མཐའ་མ་ཡིས་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཐོབ་སོང་ནི་རེད། དེ་ནས་མཇུག་ཏུ་དེང་དུས་བདག་ཚེ་ལ་སོགས་པ་རང་གཞན་དགེ་བ་བསྒོམ་པ་དེ་མོ་ཡོད་ནི་རེད། ད་རང་དགེ་རྩའི་ཆེ་ག་རེད་ཟེར་ན། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ་པ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་སྐྱེས་ཐོབ་སོང་ནི་རེད། དེ་སངས་རྒྱས་ཀྱི་སྲས་རེད་སོང་དེ་དགའ་མི་དགའ་ཁྱོད་ད་རང་དགེ་བ་བསྒོམ་ཟེར་དེ་གི་ཡིན་ནི་རེད། ད་མིའི་ལུས་རྟེན་ཟིག་བླངས་ནི་བོ་གོ་ཆོད་དེ་སངས་རྒྱས་ཀྱི་རིགས་སངས་རྒྱས་ཀྱི་སྲས་སྐྱེས། དེ་སྐུའི་གདུང་འཚོབ་གསུང་གི་མཛོད་འཛིན་ཐུགས་ཀྱི་གསང་བ་འཆང་། གདུལ་བྱའི་ལྷག་མ་སྐྱོང་ནི་བྱང་ཆུབ་སེམས་དཔའ་རེད་སོང་ནི་རེད། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། དེ་བཞིན་ཅི་ཞིག་ད་བརྟེན་ནས། ཆི་ཟིག་བྱང་ཆུབ་སེམས་འདི་བདག་ལ་སྐྱེས་གསུངས་ནི་ཡིན་མོ། ཞེས་གསུངས་པ་ལྟར་དུ་དེ་མྱི་ལོང་བ་ཟིག་གིས་གསུངས་ནི་རེད། ད་དེ་དཔེ་ཆི་གསུངས་ནི་རེད་ཟེར་ན། མྱི་ལོང་བ་ཟིག་གིས་རྡོ་ལེབ་ཟིག་གི་ཁྲོད་གི་ཡིད་བཞིན་གྱི་ནོར་བུ་བསམ་དོན་ཐམས་ཅད་འགྲུབ་འདོད་ནི་ཟིག་གིས་རྙེད་ནི་འདྲ་འདྲ་གི་རྙེད་པ་ཆེན་པོ་འདི་རྙེད་བཏང་ནི་རེད་ནི། ད་ནི་བྲག་དམར་པོ་འདི་བབས་ཀྱང་རང་འདོད་ཡེ་ཤེས་ཀྱི་སྐྱོན་མེད་ནི་ཟིག་ཡིད་དགོས་དང་ཐལ། རིགས་དམ་པ་རྒྱལ་སྲས་ཀྱི་རིགས་འདི་མཛོད་བཏང་ཉན་མ་ཐལ། འདི་མཛད་དུས་དེ་ཕྱོགས་བཅུའི་སངས་རྒྱས་བསླུས་ནི་རེད། ཁམས་གསུམ་སེམས་ཅན་བསླུས་བཏང་ནི་རེད་ད་བསམ་དགོས་ནི་རེད། ད་བདག་རང་དགེ་བ་བསྒོམ་ནས་ཟ་གི་ཡང་གཞན་དགེ་བ་བྱེད་པ། བདག་གིས་དེ་རིང་སྤྱོད་པ་ཐམས་ཅད་ཀྱིས། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགེ་བར་གྱིས་གསུངས་པ་ལྟར་དུ་ངར་ཞིག་འདོན་གྱི་ནང་ཡོད་པ་ལྟར་དུ་རང་དགེ་བ་བསྒོམ་པའི་འཕྲོ་གཞན་དགེ་བ་བསྒོམ་པ། ངས་ཉི་མ་དེ་རིང་ནས་སྤྱོད་པ་སྲས་དང་བཅས་པའི་སྤྱན་སྔར་སེམས་ཅན་ཐམས་ཅད་དེ་གནས་སྐབས་ལྷ་མིའི་གོ་འཕང་ནས་མཐར་ཐུག་རྫོགས་སངས་རྒྱས་ཀྱི་གོ་འཕང་གི་བདེ་བ་ཡི་གོ་རྒྱུ། ད་མགྲོན་ན་བོས་ཚར་ནི་ཡིན་ནས་ལྷ་དང་ལྷ་མིན་ལ་སོགས་པ་ཐམས་ཅད་ཀྱིས་དགའ་དགའ་གྱིས་མཛད་དང་ནི་རེད། ད་དེ་མོ་ཡིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ན། དེ་སེམས་བསྐྱེད་ཀྱི་སྡོམ་པ་དེ་གཏོང་བའི་རྒྱུ་དེ་ཆི་ཟིག་ཡིན་ནི་རེད་ཟེར་ན། རྩ་ལྟུང་འདྲ་མ་བྱུང་གི་བར་དུ། དེ་མིང་གནས་འགྱུར་རེད་སོང་ནི་རེད། མིང་གནས་འགྱུར་རེད་ཆི་ཟིག་གནས་འགྱུར་ནི་རེད་ཟེར་ན་བྱང་ཆུབ་སེམས་དཔའ་རེད་སོང་ནི་རེད། བྱང་ཆུབ་སེམས་བསྐྱེད་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་ཆུད་པའི་མ་རྣམས་ཀྱང་། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་བགྱི། ཞེས་གསུངས་པ་ལྟ་བུ་དེ་ནི་དོན་གནས་འགྱུར་སོང་ནི་རེད། དོན་ཆི་ཟིག་གནས་འགྱུར་ནི་རེད་ཟེར་ན། དེ་དོན་གནས་འགྱུར་ཡིན་འགྲོ་བ་ལྷ་དང་བཅས་པའི་ཕྱག་བྱ་བའི་འོས་སུ་གྱུར་པ་རེད་སོང་ནི་རེད། ད་ཉི་མ་དེ་རིང་ནས་བཟུང་སྟེ་དཀར་ཕྱོགས་སྐྱོང་བ་ལྷ་ཐམས་ཅད་ཀྱིས། དེ་ཡོངས་སུ་བསྐྱབས་པ་དང་ནི་གང་དུ་གནས་པའི་ས་ཕྱོགས་དབུལ་ཕོངས་འཐབ་རྩོད་བྱེད་པ་ལ་སོགས་པ་ཡོན་ཏན་ཁྱད་པར་ཅན་དེ་མོ་ཐོབ་རྒྱུ་ནི་རེད། རེད་དེ་སེམས་མཆོག་བསྐྱེད་པ་ལ་ཡང་སྐྱེས་པ་དཀའ་གསུངས་ནི་རེད། བྱང་སྡོམ་ལེན་བཏང་རྒྱུ་བོ་ཆོ་གི་སྟེང་ནས་རྩེད་མོ་ཟིག་གི་ཚིག་ཆ་ཟིག་དོན་ལེན་བཏང་ཆོག་ནི་རེད་དེ། རྒྱུ་དེ་དངོས་སུ་བྱེད་རྒྱུ་བོ་ཅིག་དཀའ་ནི་རེད། དེ་གོང་དུ་བཤད་པའི་ཚད་མེད་བཞི། དེ་ཚུར་བསྡུས་ཡོང་ན་བྱམས་སྙིང་རྗེ་གཉིས། དེ་ཡང་གཅིག་གི་ཚུར་བསྡུས་ཡོང་ན། དེ་སྙིང་རྗེ་ཁུར་བོ་འདི་སྒོམ་རྒྱུ་ཟབ་རྒྱུ་འདི། ད་གལ་ཆེན་ནང་གི་དོན་ཆེན་ངོ་མ་བོ་ཡིན་ནི་རེད། དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེས་པའི་ཕན་ཡོན་ན་བསམ་བཞག་ན། ད་ཡོད་ན་སངས་རྒྱས་སྒྲུབ་ལ་དུས་ཆོག་ཅིང་། མེད་ན་སངས་རྒྱས་སྒྲུབ་ལ་ཐབས་ཆག་པ། སངས་རྒྱས་སྒྲུབ་པ་ས་བོན་མ་ནོར་བ། རྣམ་དག་བྱང་ཆུབ་སེམས་མཆོག་སྐྱེ་བར་ཤོག་ཅེས་གསུངས་པ་ལྟར་ཡིན་ནི་མི་ཚད་གི། དེ་བྱང་ཆུབ་སེམས་ཀྱིས་མ་ཟིན་ནས་དགེ་རྩ་བཟོ་ཚད་ཐམས་ཅད་པོ། བདེ་འགྲོའི་ལན་གཅིག་མྱོང་ཚར་ཡིས་ཟད་འགྱོ་རྒྱུ། དཔེར་ན་ཆུ་ཤིང་གི་འབྲས་བུ་དེ་གཅིག་མིན་ནི་ཡོད་ནི་མ་རེད། དེ་ལྟ་བུ་ཟིག་ཡོད་ནི་རེད། བྱང་ཆུབ་ཀྱི་སེམས་འདི་རྒྱུད་དུ་ཡོད་བཞག་ན་དགེ་རྩ་རྒྱུན་མི་ཆད་ཡིན་རེད། གོང་ནས་གོང་དུ་འཕེལ། དེ་ངེས་པའི་སྡིག་པ་མཚམས་མེད་བསགས་པ་ལྟ་བུ་ཡོད་ཀྱང་། དེ་ངན་སོང་བ་སྐྱེ་རྒྱུ་དེ་དར་གྱི་ཕོ་ལོང་བརྡབས་ནས་ཡུན་ཙམ་ཟིག་ལས་འགྱོ་མི་དགོས་རྒྱུ། མ་ངེས་པའི་སྡིག་པ་དེ་ཉི་ཟླ་བཅོ་8་ཟེར་བཞག་ཡོད་ན་ཡང་བྱང་ཆུབ་ཀྱི་སེམས་དེ་སྐྱེས་པའི་སྐད་ཅིག་གཅིག་དེ་དུས་མཐའི་མེ་ཡིས་རྩྭ་དང་སྦྲང་མ་སྲེག་ནི་འདྲ་ཟིག་གི་དེའི་སྡིག་པ་ཆེན་པོ་དེ། དེ་བྱང་ཆུབ་ཀྱི་སེམས་དེ་སྐྱེས་ནས་ད་འཇོམས་འགྲོ་ནི་རེད། དེས་ན་ཞིང་ཁམས་འདིའི་བྱང་ཆུབ་སེམས་དཔའ་ཐམས་ཅད་བདེ་བ་ཅན་ན་སྐྱེ་བར་སྨོན་ལམ་བཏབ་ན་དེ་ཞིང་ཁམས་དེར་སྐྱེས་སོང་བ་ནི་རེད་ནི། ད་སེམས་བསྐྱེད་འདི་རྒྱུན་དུ་འབད་པ་ཡེད་རྒྱུ་དོ་གལ་ཆེ་ནི་རེད། བདེ་བ་ཅན་ན་སྐྱེ་ཟིག་གི་རྒྱུ་ངོ་མ་བོ་ཡིན་ནི་རེད། དེ་བྱང་ཆུབ་ཀྱི་སེམས་འདི་བླངས་ཡིས་ཉམས་ཤོར་བཞག་ན་ནག་པོའི་ཆོས་བཞི་ཉམས་གཅིག་རྒྱུད་དུ་འབྱུང་ནི་རེད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ་སྨོན་འཇུག་གི་བསླབ་བྱ་ཡིས་བསླབ་དགོས་ནི་རེད། བྱང་ཆུབ་སྨོན་པའི་བསླབ་བྱ་རང་འདོད་དུ་མ་དོར་ཡིས་སེམས་ཅན་བློས་བཏང་བསྡད་ན་རྣམ་མཁྱེན་བློས་བཏང་མི་ཤེས་ནས་ཐོག་བདག་གཞན་མཉམ་པ་བདག་གཞན་བརྗེ་བ་བདག་བས་གཞན་གཅེས་གསུམ་པོ་བསྒོམ། འཇུག་པའི་བསླབ་བྱ་ཡིས་མཚོན་ཁ་ཡིན་ན་རྒྱལ་སྲས་ཀྱི་སྤྱོད་པ་རྒྱ་མཚོ་ལྟ་བུ་མང་བོ་ཟིག་ཡོད་ན། ད་ལྟ་ཐམས་ཅད་ཚུར་བསྡུས་ཡོང་ན་ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་འདུས་ནི་རེད། དེ་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན། དེ་ཆ་ག་ཏུ་དམིགས་ཤིང་བསོད་ནམས་ཀྱི་ཚོགས་དང་། དེ་ལྟ་སྤྱོད་པའི་ཕྱོགས་འཛིན་ན་ཡང་ཆོག་ནི་རེད། ད་ཤེས་རབ་དེ་དམིགས་མེད་ཡེ་ཤེས་ཀྱི་ཚོགས་སམ་ལྟ་བའི་ཕྱོགས་ཡིན་ནི་རེད། འདི་དྲུག་ཀ་ཕར་ཕྱིན་སོང་ཟིག་ཆི་ག་རེད་ཟེར་ན་ཕ་རོལ་མྱ་ངན་ལས་འདས་པའི་ས་ལ་ཕྱིན་པར་བྱེད་པའི་ཐབས་སུ་གྱུར་བས་ན་ཕར་ཕྱིན་སོང་ནི་རེད། དེ་སྦྱིན་པ་ལ་སོགས་པ་དྲུག་པོ་དེ་ངེས་འབྱུང་གི་བསམ་པས་མ་ཟིན། བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན། སྟོང་ཉིད་ཀྱི་ལྟ་བས་མ་ཟིན་ན་ཕར་ཕྱིན་ཉི་ཚེ་བ་རེད་འགྱོ་ནི་རེད། དེ་ཆེན་པོའི་ཉན་རང་གི་གོ་འཕང་ཙམ་ཟིག་མ་གཏོགས་གི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་རེད་དོ་ནི་མ་རེད། སངས་རྒྱས་ཀྱི་གོ་འཕང་དེ་མཐའ་གཉིས་ལ་མི་གནས་པ་ཟིག་ཡིན་ནི་རེད་ནི། དེ་དེ་ཐོབ་པའི་ཐབས། ལྟ་བའི་སྲིད་པའི་མཐའ་མནན་དགོས་ནི་རེད། སྙིང་རྗེའི་ཞི་བའི་མཐའ་མནན་ཏེ་དེ་སྲིད་ཞི་གཉིས་ཀྱི་མཐའ་ལ་མི་གནས་པའི་ཕ་རོལ་ཏུ་ཕྱིན་པར་བྱེད་པས་ན་ཕ་རོལ་ཏུ་ཕྱིན་པ་དྲུག་རེད། ད་སྨོན་འཇུག་གི་བསླབ་བྱའི་སྐོར་དེ་སོགས་ཐམས་ཅད་རིམ་པས་གཞུང་གི་ནང་ནས་ཤེས་པར་བྱ་བ་ཟིག་རེད། དེ་གི་བདེ་བ་ཅན་ན་སྐྱེ་བའི་རྒྱུ་གསུམ་པ་གྲོགས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཤུགས་ཀ་བསྟན་ནས་གོ་དོན་དུ་གཅིག་གཅིག་ག་ཟིག་འུ་གཅིག་གིས་གསལ་བཤད་ཡེད་བཏང་ནི་རེད། ད་ནི་རྒྱུ་བཞི་པ་རྐྱེན་སྨོན་ལམ་དག་པས་མཚམས་སྦྱར་བ་བཤད་པའི་སྐབས་རེད། རྐྱེན་སྨོན་ལམ་དག་པས་མཚམས་སྦྱར་བ་འདི་སྨོན་ལམ་རྣམ་པར་དག་པའི་དགེ་རྩ་ཐམས་ཅད་དེ་རང་བཞིན་བདེ་བ་ཅན་ན་སྐྱེ་བའི་ཆེད་དུ་བསྔོ་བ་འདི་ནི་སྨོན་ལམ་འདེབས་པ་དེ་རེད། བདག་དང་བདག་ལ་འབྲེལ་ཐོགས་ཀུན། འདི་ནས་ཚེ་འཕོས་གྱུར་མ་ཐག་སྤྲུལ་པ་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱིས་བསྐོར། མདུན་དུ་མངོན་སུམ་འབྱོན་པར་ཤོག་ཅེས་གསུངས་ཏེ། ད་སྨོན་ལམ་འདི་ཉིད་ལྗགས་རྩོམ་མཛད་པ་པོ་དེ་སུ་ཡིན་ན་ཆགས་མེད་རིན་པོ་ཆེ་རེད། མཁས་གྲུབ་ཀརྨ་ཆགས་མེད་རེད། ཁོང་རིགས་ཞིང་ཁམས་ཕེབས་དུས་ཁོང་རིགས་ཀྱི་སྐུ་ཚེ་དེའི་མ་ད་རེད། ཁོང་རིགས་ཀྱི་གཡོག་ཞབས་ཕྱི་སྒོ་ཕྱིར་ལ་སོགས་པ་ཐམས་ཅད་བདེ་བ་ཅན་ན་དེ་སྐྱེས་སོང་ནས་ལོ་རྒྱུས་ཡོད་ནི་རེད། དེ་འདྲ་འདྲ་གི་གྲོགས་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ཏེ་དེ་གཏན་ཚིགས་བཞིན་གསལ་འདེབས་བསྡད་ན། རྒྱུ་ཚོགས་བསགས་སྒྲིབ་སྦྱོང་གི་མཐུ་དེ་དེ་ཡིན། དེ་བདག་དང་བདག་ལ་འབྲེལ་ཐོགས་ཀུན་གསུངས་ན་ད་སྨོན་ལམ་འདེབས་པ་པོ་བདག་དང་། བདག་ལ་བཟང་པོ་ཆོས་དང་ཟང་ཟིང་གི་འབྲེལ་བ་ཡོད་ནི་རེད། ངན་པ་འཕྲོག་བཅོམ་རྡུང་རྡེག་དེ་ངན་སྨོད་མཚང་འབྲུ་ལ་སོགས་པ་ཡིན་ནི། མདོ་དངོས་ཡོད་ཀྱི་དགྲ་དང་དངོས་མེད་ཀྱི་བགེགས་ལ་སོགས་པ་དེ་བཟང་ངན་གྱི་འབྲེལ་བ་ཐོགས་པས། ད་ཕ་མར་གྱུར་སེམས་ཅན་གཅིག་ཀྱང་མ་ལུས་པ་ཐམས་ཅད་དེ་འདི་ནས་ཚེ་འཕོས་གྱུར་མ་ཐག་གསུངས་ན་ནམ་ཞིག་འཇིག་རྟེན་གྱི་ཁམས་འདི་ནས་ཚེ་འཕོས་ཡིས་ཤི་བར་གྱུར་མ་ཐག་པའམ། ཡང་ན་ཤི་ནད་དྲག་པོ་ཟིག་ཐེབས་ཡོད་རེད། ལུས་ཚུགས་མི་ཐུབ། ཟས་བཟའ་བཏུང་གི་ཡི་ག་ཆད། གོས་གདན་ཉལ་ཆས་ཅི་མོ་བདེ་མོ་བཞག་ན་མི་བདེ་ནི་སྣང་བ་ཤར། འབྱུང་བོ་ཐབ་རིམ་རགས་པ་ཤར་ཡིས་མྱིག་གི་གཟུགས་ག་བལྟས་ན་རེ་བའི་རེ་བའི་ཟིག་མིན་གི་མི་རིག་རྣ་ཆུ་སྒྲ་ཉན་ན་ཐག་རིང་གི་སྒྲ་འདྲ་ཟིག་འཛིན་མི་མི་དགོས་རེད། གྲོགས་ཀྱི་ནད་མང་བོ་ཟིག་གང་ནས་ཡིན་ན་ཆད་དེ། དེ་ཚོར་བ་སྡུག་བསྔལ་ཅན་གྱིས་གཟིར་བའི་གནས་སྐབས་ན། ད་སྡིག་ཅན་ན་སྡིག་གི་སྣང་བ་དེ་ནི་དགེ་བ་ཅན་ན་དགེ་བའི་སྣང་བ་དེ་དུ་ཤར་ནི་རེད། དེའི་སྐབས་དེ་སྡིག་ཅན་གྱི་རེད་སེམས་ཐོག་དགོས་པ་དེ་རེད། ཁ་ལ་ནི་ཐ་སོ། དེ་ཁ་ལ་ཧ་འདུག་ནི་དེ་མོ་ད་སྨྱོ་ཁ་ལས་རེད། དེ་འདྲ་མི་རིགས་ཐམས་ཅད་ཀྱི་ཆར་ལྟ་བུ་སྔོན་མ་ལས་ཚིག་ཅི་ཟིག་བཤད་ཀྱི་འདུག་ནི་ཐ་སོ། དེ་སྤྲུལ་སངས་རྒྱས་འོད་དཔག་མེད། དགེ་སློང་དགེ་འདུན་འཁོར་གྱིས་བསྐོར། མདུན་དུ་མངོན་སུམ་འབྱོན་པར་ཤོག་གསུངས་ན། ད་དེའི་ཚེ་ཚོ་སྤྲུལ་སངས་རྒྱས་འོད་དཔག་མེད་པ་ལ་འཁོར་དགེ་སློང་གི་དགེ་འདུན་མང་པོས་བསྐོར་བ་ཐམས་ཅད་ཀྱིས། དེ་ཆོས་གོས་རྣམ་གསུམ་སྐུ་ལ་གསོལ་ཡིས་གསེར་རི་ཕྲེང་བ་ཡིས་ཉི་མའི་འོད་ཟེར་ཕོག་པ་ལྟ་བུ། ད་གསེར་མདངས་ལ་མེར་ནམ་མཁའ་འཇའ་འོད་ཀྱི་ཀློང་ནས་དེ་མདུན་དེ་མངོན་སུམ་དུ་བྱོན་ཞིང་མཇལ་བར་ཤོག་ཏུ་གསུངས་ནི་རེད། ད་བྱང་ཁྲིད་འདི་དང་འབྲེལ་བའི་སེམས་ཅན་ཐམས་ཅད་ཀྱང་དེ་དུས་ལས་ངན་པའི་འཁྲུལ་སྣང་དག་ཡིས་རྒྱལ་བ་འོད་དཔག་མེད་འཁོར་དང་བཅས་པའི་ཞལ་མཇལ་ནས་མ་ཚད་ཀྱི། དེ་མེ་ཏོག་སྣ་ཚོགས་ཀྱི་ཆར་བབས། དྲི་ཞིམ་སྤོས་ཀྱི་དྲི་བསུང་གིས་ཁྱབ། རོལ་མོ་སྙན་འཇེབས་ཀྱི་སྒྲ་གྲགས། འཇའ་གུར་སྣ་ལྔའི་ལམ་འཐེན་ནས་དེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ་འགྱོ་རྒྱུའི་སྨོན་ལམ་ཐེབས་ནི་རེད། དེ་མཐོང་ཡིད་དགའི་སྣང་བ་སྐྱེས་ཏེ་ཤི་བའི་སྡུག་བསྔལ་མེད་པར་ཤོག་གསུངས་འདུག་སྟེ། དེ་མགོན་པོ་འོད་དཔག་མེད་འཁོར་དང་བཅས་པའི་སྐུ་མཚན་དཔེའི་ཞལ་བཟང་མཆོག་ཏུ་གྱུར་པ་དེ་མཇལ་བའི་རྐྱེན་དང་། དེ་ད་ལྟ་ཚོགས་ཞིང་གསལ་གདབ་ཡས་རེད། ད་དེ་ལྟ་བུའི་མགོན་པོ་འོད་དཔག་མེད་འཁོར་དང་བཅས་པའི་དཀྱིལ་འཁོར་དུ་བཀྲ་ལམ་མེར་རང་གིས་གསལ་གདབ་སྟེ། དེ་བསྒོམ་པའི་བག་ཆགས་གཉིས་ཀ་གསལ་གདབ་སྟེ། ད་ལྟ་བསྒོམ་པ་ད་དང་དེ་དུས་དེའི་བག་ཆགས་ཡོད་ཀྱི་གཉིས་ཀ་ཐུག་ཐུག་དུས། དེ་བུས་མ་ངོ་རིག་ནི་ད་ཤེས་པ་བཞིན་དུ་ཡིད་དགའ་བཞིན་ནས་རིག་པ་སྤྲོ་སངས་ནས་སྣང་བ་སྐྱིད་བཏང་ནས། དེ་འཆི་བ་འོད་གསལ་དུ་གྲོལ་བ་ལྟར་དུ། ད་ནི་ཅི་ཤི་བའི་སྡུག་བསྔལ་དང་ནི་བར་དོའི་འཁྲུལ་བའི་སྡུག་བསྔལ། དེ་ཕྱི་མ་ངན་འགྲོའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་སྤུ་ཙམ་ཡང་མེད་པར་ཤོག་གསུངས་ནི་རེད། ད་རང་ཉིད་ཀྱི་དུས་རྒྱུན་གྱི་བག་ཆགས་དང་གོམས་ཆ་ཆི་ཟིག་ཡོད་ན་དེ་ཤི་གི་འཁྲུལ་སྣང་དུ་འཆར་ནི་རེད། སྡིག་ཅན་འགའ་རེས་ར་ལུག་བྱ་སོགས་དེ་ཚོ་ད་ཧ་ར་རྒྱོབ་ཟེར་ཁོ་ནི་འདྲ། རྔོན་པ་འགའ་རེས་དེ་རི་དྭགས་དེ་ཚོ་ཧ་ར་རྒྱོབ་ཟེར་ཁོ་ནི་འདྲ། ང་གདོང་ཡོང་གི་ཟེར་གྱི་འདྲ་འདྲ་རེད། ན་མཛོ་ཤིག་དེ་དེ་རྒྱ་འགྲོ་གི་ཁུར་འཇོག་ནི་སུ་ཚོང་ཏག་ཏག་རྒྱག་འཇོག་འདུག་ནི་དེ་སུ། ཐི་ལོང་དང་འགྲེང་བ་ཁྱེར་ཤོག་ཟེར་གྱི་དེ་མོ་ཟེར་ནི་རེད་ཟེར་བ་དེ་རེད། དེ་མོ་འཁྲུལ་སྣང་ཤར་གི་ཡོད་ནི་བོ། དེ་རྟགས་ཆི་ཟིག་ནི་རེད་ཟེར་ན་ཤི་ཁ་མ་དེ་ལུས་ཀྱི་རྣམ་འགྱུར་གྱི་ཐོག་ནས་ཤེས་ཀྱི་ཅན་དེ་མོ་ཡིན་ནི་རེད། དེ་དེ་ད་སོ་ནི་ཆུ་ཚོར་བའི་སྡུག་བསྔལ་དང་ནི་བག་ཆགས་འཁྲུལ་སྣང་གི་སྡུག་བསྔལ་གི། དེ་ཤི་རྗེས་འཚེར་ནི་རེད། ད་ཤི་རྒྱུ་སྡུག་ག་ཉམ་ཐག་འགའ་རེ་ང་ཤི་ཁ་མ་འཇོག་ཟེར་ཡིན་དེ་མོ་བཙོང་ནི་ལ་སོགས་པ་ཡོད་ནི་རེད། རེད་དེ་དེ་ད་སོ་ད་ཕོ་སུ་དུ་ཐོན་ཡོང་། དེ་འཇིག་རྟེན་ནི་སྲིད་པ་གསུམ་པོ་རབ་འདའ་ཡི་དགྲ་རང་དུ་ཤི་མི་དགོས་ཡིད་གསོན་པའི་ཐབས་ཟིག་ལས་ཡོད་ནི་མ་རེད། སྨན་པའི་རྒྱལ་པོ་དངོས་སུ་བྱོན་ཚར་ཀྱང་ཚེ་ཡི་འཕེན་ཟད་གྲོགས་ལ་འཐུ་མི་ཤེས་གསུངས་ནི་རེད། གཉེན་གྲོགས་ནོར་རྫས་ཐམས་ཅད་བློས་ཐོངས་ནི་མ་རེད། ད་ནི་བློས་མ་ཐོངས་རང་གི་མི་སྐྱུར་ཐབས་མེད་ད་ཐུག་ནི་རེད། བློས་མི་ཐོངས་ཟེར་གྱི་ཁྱེད་ཀ་རྗེས་སུ་འབྲང་ནི་མ་རེད། ད་ནག་ཅན་གྱི་མྱི་ཁྲིམས་ཅན་གྱི་ཁྲིམས་ཐུག་ནི་འདྲ་ཟིག་གི། དེ་འཇིགས་རུང་མུན་པ་ནག་པོ་དག་འདི་ནས་སུ། ལས་ཀྱི་རླུང་དམར་དྲག་པོ་དག་རྒྱབ་ནས་དེད། གཤིན་རྗེའི་སྐྱེས་བུའི་ཁྲོ་གཉེར་སྡང་མིག་བགྲད་དེ་རྒྱབ་སུ་གི་སྒྲ་བསྒྲགས་ཡི་རེད། སྤྱིར་བདག་གི་ཞག་ནག་སྐད་གང་ཡི་ཁྲི་སྡུག་གི་དེ། དེ་ཚེ་ཕྱི་མ་ཡི་སྐྲག་ནས་སྡུག་བསྔལ་མྱོང་བའི་སྐབས་དེ། ད་ཕོ་ཐ་མལ་འོ་ད་རྫ་ནས་དྲན་ཟེར་ནི་རེད་ནི། ད་སྔར་དགེ་སྡིག་སྤང་བླང་འདོར་ལེན་མ་ཡིན་འོ་ད་སྔ་བའི་འགྱོད་དེ་རེད། སྡུག་ཁོག་ག་མི་ཤེས་དེ་དེ་གྲང་སེམས་ཀྱི་གི་གང་ཡི་ཁ་མངོན་པ་གི་གང་། མྱིག་མཆི་མའི་གང་ཡི་སེམས་སྡུག་ཡུག་གི་གང་ཡི་ར། ད་གཅིག་པུ་གྲོགས་མེད་ཁེར་རྐྱང་བ་དེ་ཁྱེད་རང་ལག་སྟོང་ཆེ་ན་ཅུ་གི་འགྲོ་དགོས་ནི་ཐ་སོང་། ད་ཤི་རྒྱུ་ཤི་བོ་མི་དགོས་ད་ནི་ཟུར་གི་ལྟ་ནི་ཉེ་ཅི་ཡ་ཞིང་སྐྲག་དགོས་ནི། དེ་རྗེ་མི་ལ་རས་པས་གསུངས་ནི་འདྲ་འདྲ། མི་སྡིག་ཅན་འཆི་བ་མཐོང་ཙ་ན་ལས་རྒྱུ་འབྲས་སྟོན་པའི་སློབ་དཔོན་ཡིན་གསུངས་ནི་འདྲ་འདྲ་ཡིན་ནི་རེད། དེས་ན་ད་ལྟ་གསོན་པོའི་གནས་སྐབས་རང་དབང་རང་ལག་ཡོད་དུས་དགེ་བ་སྔོན་སོང་རེ་ཡོད་ཁ་བཞག་རྒྱུ་ད་ནི། དེ་བག་ཆགས་བཟང་བོ་རེ་གོམས་ཁ་འཇོག་རྒྱུ་དེ། ཁྱད་པར་དུ་བདེ་བ་ཅན་ན་སྐྱེ་བའི་རྒྱུ་ཞིག་གོམས་པ་རེ་ཡོད་ན། དེ་དུས་དེ་རང་ཉིད་རང་ཁྱིམ་ཡི་དྭགས་ཞིང་ཁམས་འགྱོ་ཆོག་ནི་རེད། བྱང་ཆུབ་སེམས་དཔའ་ཁྱེད་ཀྱིས་ནི། རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན། བདེ་བ་ཅན་དུ་འགྲོ་བ་ཡི། ལམ་སྟོན་ལ་སྣ་འདྲེན་པར་ཤོག་ཅེས་གསུངས་ཏེ། ད་གོང་དུ་བཤད་པ་ལྟ་བུའི་ཤི་དབུགས་ཆད་ལ་ཉེ་བའི་སྐབས་དེ། དེ་བྱང་ཆུབ་སེམས་དཔའ་ཁྱེད་ཀྱིས་ནི་གསུངས་ན་ད་འཕགས་པ་སྤྱན་རས་གཟིགས་དང་། དེ་རྒྱལ་སྲས་མཐུ་ཆེན་ཐོབ། འཇམ་དཔལ་དབྱངས། བྱམས་པ། ས་ཡི་སྙིང་པོ། ནམ་མཁའི་སྙིང་པོ། སྒྲིབ་པ་རྣམ་པར་སེལ་བ། དེ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་ད་ལྟ་ཁྱེད་ཀྱི་ཉེ་བའི་སྲས་བརྒྱད་རེད་མོ། དེ་བྱང་ཆུབ་སེམས་དཔའ་ཉེ་བའི་སྲས་མཆེད་བརྒྱད་པོ་ད་རྫུ་འཕྲུལ་སྟོབས་ཀྱིས་ནམ་མཁར་བྱོན་གསུངས་ན། ད་སྐུ་རྫུ་འཕྲུལ་གྱི་སྟོབས་ཀྱིས་དེ་ཤར་ཟླ་བ་ནས་ཤི་ཁ་མ་ཐིའི་མདུན་གྱི་ནམ་མཁའ་ཡངས་པ་ན་དེ་འཇའ་ཚོན་མེ་ཏོག་གི་ལམ་ནས་བྱོན་ཡོང་བས། བདེ་བ་ཅན་དུ་འགྲོ་བ་ཡི། ལམ་སྟོན་ལ་སྣ་འདྲེན་པར་ཤོག་གསུངས་ན། དེ་ལྟ་རྣམ་པའི་ཞལ་ནས་ཀྱེ་རིགས་ཀྱི་བུ་གསུངས་ཡིན། སྙིང་ནས་བུ་ཡི་རེད། ཁྱོད་སྐྲག་མི་དགོས་གསུངས་ཡིན། དབུགས་འབྱིན་གནང་ནི་རེད། ད་ལྟ་གསང་སྔགས་ཀྱི་དབང་བསྐུར་ཐོབ་ནས་གསང་མཚན་གྱི་ཐོག་ནས་བོས་ན་ཤེས་ནི་མ་རེད། བོས་ན་ཆོག་ནི་རེད། ཡང་མིན་ན་ཅིག་གང་ཟག་རང་གི་མྱིང་གིས་བཟུང་ཡིན་པ་འཛིན་ན་ཤེས་ནི་མ་རེད། མདོར་ན་མྱིང་གིས་བཟུང་ཡིན། ཁྱོད་སྐྲག་མི་དགོས། ཁྱོད་འཇིགས་མི་དགོས། ངས་ཁྱེད་ཀྱི་ཁྱོད་བདེ་བ་ཅན་གྱི་ཞིང་ཁམས་ལ་ཁྲིད་ནས་བསུ་མ་ཡེད་ཡོང་ནི་ཡིན་ནི། འདི་ན་ཤོག་གསུངས་ཡིན། དེ་ཁྲིད་འགྲོ་རྒྱུ་འདྲ་རེད། ཡང་མིན་ན་རང་གང་ལ་མོས་པའི་ཡི་དམ་གྱི་ལྷག་པའི་ལྷ་ཡི་ཚུལ་ཡིན། དེ་མིན་ན་རང་གི་རྩ་བའི་བླ་མ་ད་དུས་དངོས་སུ་མ་བྱོན་ཡོང་ཡིན། དེ་མྱིང་གིས་བཟུང་ཡིན། བུ་ཁྱོད་མ་སྐྲག་ཤིག་མ་འཇིགས་ཤིག་རེད། འཁྲུལ་སྣང་འཁོར་བའི་བདེ་སྐྱིད་དང་ཞེ་མ་ཆགས། ངས་ཁྱོད་བདེ་ཆེན་ཐར་པའི་ལམ་ལ་ཁྲིད་འགྱོ་ནི་ཡིན་གསུངས་ཡིན། ད་གསུང་གི་དབུགས་འབྱིན་ཐོབ་མ་ཐག་དེ་འཇིགས་སྐྲག་རང་ཡལ་སོང་ཡིན། བདེ་བ་ཅན་ན་འགྲོ་བ་ཡོད། དེ་ལམ་སྟོན་ནོ། ཀུན་མཁྱེན་འཇིགས་གླིང་གི་གསུང་ཟློག་པ་རིའི་སྨོན་ལམ་ནང་གསུངས་ནི་རེད། མངོན་སུམ་ལག་པའི་ཁུ་ཚུར་ནས་བཟུང་སྟེ། མཁར་ཆེན་བཟའ་དང་གི་ན་ན་ད་ལྟར། བདག་ཀྱང་པདྨ་འོད་དུ་ཁྲིད་པར་ཤོག་གསུངས་ཡིན། དེ་ལམ་མགོ་ནས་བཟུང་ཡིན་ཁྲིད་འགྲོ་བར་ཤོག་གསུངས་ནི་རེད། དེ་འདྲ་འདྲ་གི་མངོན་སུམ་ལམ་སྣ་ཁྲིད་དེ་དགེ་སློང་དགེ་འདུན་གྱི་ཚོགས་ཀྱིས། ད་རྒྱ་གར་གྱི་ནང་ནས་རོལ་མོ་དབྱངས་སྙན་གྱི་ཁྲོད་ནས་དེ་འགའ་རེའི་སྔོན་ས་རེད། འགའ་རེའི་རྒྱབ་ནས་སྐྱོར་རེད། དེ་འགའ་རེའི་གཡས་གཡོན་ནས་བསྟན་ནས་ད་ལམ་སྟོན་ཅིང་ལམ་སྣ་འདྲེན་པར་མཛད་དེ། དེ་བར་དུ་སྣང་བ་ཙམ་ཡང་མེད་པར་བདེ་བ་ཅན་གྱི་ཞིང་ཁམས་ལ་ཁྲིད་པར་ཤོག་གསུངས། ད་རྒྱལ་བ་ཙོང་ཁ་པས་སོ། དེ་ནམ་ཞིག་ཚེ་འདི་ཕྱི་གཏོང་བ་ན། འཁོར་ཚོགས་རྒྱ་མཚོས་བསྐོར་བའི་འོད་དཔག་མེད། མིག་གི་ལམ་དུ་གསལ་བར་མཐོང་གྱུར་ནས། དད་དང་སྙིང་རྗེས་བདག་རྒྱུད་གང་བར་ཤོག། བར་དོའི་སྣང་བ་ཤར་བར་གྱུར་མ་ཐག། རྒྱལ་སྲས་བརྒྱད་ཀྱིས་མ་ནོར་ལམ་སྟོན་ཏེ། བདེ་བ་ཅན་དུ་སྐྱེས་ནས་གྲོལ་བ་ཡི། མ་དག་ཞིང་གི་འགྲོ་བ་འདྲེན་གྱུར་ཅིག་གསུངས་ནི་རེད། བཟང་པོ་སྤྱོད་པའི་སྨོན་ལམ་གྱི་ནང་ན། བདག་ནི་འཆི་བར་གྱུར་པའི་དུས་ཀྱི་ཚེ། སྒྲིབ་པ་ཐམས་ཅད་དག་ནས་ཕྱིར་གསལ་ནས། མངོན་སུམ་སྣང་བ་མཐའ་ཡས་དེ་མཐོང་ནས། བདེ་བ་ཅན་གྱི་ཞིང་དེར་རབ་ཏུ་འགྲོ་གསུངས་ནི་ཡིན། དེ་མདོ་སྡེ་ཟ་མ་ཏོག་བཀོད་པའི་ནང་ཡང་། གསུང་ཡི་གེ་དྲུག་མའི་སྒྲ་ཐོས་ཚད་ཐམས་ཅད་འཆི་བའི་ཚེ་སངས་རྒྱས་12དང་ཉེ་སྲས་བརྒྱད་ཀྱིས་ལམ་སྣ་དྲངས་པའི་བདེ་བ་ཅན་ན་འགྲོ་བར་གསུངས་པ་ནི་རེད། དེ་བདེ་བ་ཅན་ན་སྐྱེ་བའི་རྒྱུ་བཞི་སྒྲུབ་ཡིན། སྒྲུབ་བྱང་མི་དགོས་ཡིན་ན་སངས་རྒྱས་འོད་དཔག་མེད་འཁོར་དང་བཅས་པ་སུ་ནས་བྱོན་རྒྱུ་ཐེ་ཚོམ་དགོས་ནི་མ་རེད། ཞིང་ཁམས་བདེ་བ་ཅན་ན་སྐྱེ་རྒྱུ་དེ་གི་བར་ཆད་ཆི་ཟིག་ཡོད་ནི་རེད་ཟེར་ན། ད་འཁོར་བའི་གནས་ཡ་ཆགས་ཞེན་ཡོད་རྒྱུ་དེ་བར་ཆད་ཆེ་ཤོས་ཡིན་ནི་རེད། དེ་ལྟ་བུའི་འཁོར་བའི་ཆགས་ཞེན་ཆོད་པར་སྨོན་ལམ་ཆེད་དུ་འདེབས་པ་དེ་ཆི་ཟིག་ཡིན་ནི་རེད་ཟེར་ན། དེ་ངན་སོང་སྡུག་བསྔལ་བཟོད་གླགས་མེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག་ཅེས་གསུངས་ཏེ། ད་ཁམས་གསུམ་འཁོར་བའི་གནས་འདི་ད་ངོ་མའི་བསམ་ན་ཆགས་ཞེན་ཡེད་ཡོང་ས་ཟིག་ད་ཡོད་ནི་མ་རེད། ཆགས་ཞེན་ཡེད་དུ་མ་དགོས་ད་སྔ་དྲོ་ཕྱི་དྲོའི་བར་ཡིན་ན་འདི་ནས་ཅིག་ཐར་སོང་ན་བསམ་ས། དེ་ནག་ཆེན་བཙོན་ནས་ཐར་འདུག་ཡོད་ནི་འདྲ་ཟིག་ཡིན་བབ་ནི་རེད། དེ་ངན་སོང་སྡུག་བསྔལ་བཟོད་གླགས་མེད་གསུངས་ནི་ཡིན་ན། ད་ངན་སོང་གསུམ་མཚོན་ཁ་ཅིག་ད་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། དུད་འགྲོ་མནན་ཁུག་གི་སྡུག་བསྔལ་ལ་སོགས་པ། དེ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་ནི་གི། ད་ངན་སོང་གི་སྡུག་བསྔལ་དངོས་སུ་མྱོང་མི་དགོས་ད་དེའི་ལོ་རྒྱུས་ཉན་ན་སྐྲག་རྒྱུ་དེ་མོ་ཡིན་ནི་རེད། ན་རྒྱ་གར་ནས་ཀུན་དགའ་བོ་ཡི་ཚ་བོ་གཉིས་ཡོད་ནི་རེད། ཚ་བོ་གཉིས་ཀ་རབ་ཏུ་བྱུང་གྲྭ་པ་ཡིན། རབ་ཏུ་བྱུང་ཡི་དགོན་པའི་ནང་བསྡད་འདུག་སྟེ། དེ་དགེ་འདུན་གྱི་སྡེའི་ནང་བསྡད་ཡོད་ནི་རེད། ད་དགེ་བ་སྒྲུབ་རྒྱུའི་བརྩོན་འགྲུས་ཟིག་ཤུགས་ཀྱི་ཡེ་གྲོགས་མ་ཡིན། དེ་ནམ་ཡང་ཡིན་འཆར་གི་བསྡད་ནི་རེད། ཉིན་ཅིག་དེ་གཉིས་ཀ་འཕགས་པ་མོའུ་འགལ་གྱི་བུ་རྫུ་འཕྲུལ་ཅན་གྱི་མཆོག་ཡིན་ནི་རེད་ནི། ཁོང་གི་རྫུ་འཕྲུལ་གྱིས་དམྱལ་བའི་ཡུལ་ལ་ཁྲིད་དེ། དེ་དམྱལ་བའི་སེམས་ཅན་གྱི་སྡུག་བསྔལ་མྱོང་གི་ཡོད་ནི་བོ་ལྟ་ཁ་ཡོད་ནི་རེད། དེ་ཕྱིན་ཆད་གི་ནི་དེ་གཉིས་ཀ་ངན་སོང་དམྱལ་བའི་གནས་ཡ་སྐྱེ་རྒྱུ་ཅག་ཡིན་རེད། འཁོར་བའི་གནས་ཡ་ངེས་འབྱུང་སྐྱེ་ཡིན། ད་སྔ་དྲོ་དམྱལ་བ་དྲན་ན་ཉིན་གུང་གི་གང་ཟིག་ཟ་རྒྱུ་ཡི་ག་མེད། ཕྱི་དྲོ་དམྱལ་བ་དྲན་བཞག་ན་ཐམ་ཉིན་གུང་གང་ཟིག་ཟོས་ནོ་སྐྱུག་བཏང་རྒྱུ་དེ་མོ་ཡོང་ཡིན། དེ་བྱས་ན་དེ་གཉིས་ཀྱི་བརྩོན་འགྲུས་མགོ་མེ་འབར་ན་ད་ལོང་མེད་ནི་ཚོད་ཟིག་ཙམ་ཡིན། དེ་ཡུན་རིང་མ་འགོར་ཡི་དགྲ་བཅོམ་པ་ཐོབ་སོང་ནི་རེད། དེ་དམྱལ་བའི་གནས་སྡུག་བསྔལ་ཆེ་ནི་འདྲ་ཟིག་གི། ཡི་དྭགས་དང་དུད་འགྲོའི་གནས་རིགས་ཀྱི་སྡུག་བསྔལ་དེ་ཚོ་ཞེ་ཐག་ཅིག་བླངས་ན། ད་དེ་ཚོ་ཡི་རང་ཉིད་དུ་དེ་མི་སྐྱེའི་ངེས་པ་མེད་རྒྱུའི་འདང་རེ་བརྒྱབ་ན། དེ་ཉིན་མཚན་ཡིད་དུ་མི་འོང་མཚན་ཉིད་དུ་ལུས་ལ་མི་འགུག་རྒྱུ་དེ་མོ་ཡིན་ནི་རེད། དེས་ན་ངན་སོང་གི་གནས་སུ་མ་སྐྱེ་རྒྱུ་ཡི་སྐྲག་ཡི་ངེས་འབྱུང་སྐྱེ་དགོས་ནི་རེད། ལྷ་མིའི་བདེ་སྐྱིད་མི་རྟག་འགྱུར། དེ་ལ་སྐྲག་སེམས་སྐྱེ་བར་ཤོག་གསུངས་ན། དེ་དེ་དང་འདྲ་འདྲ་གི། ད་མཐོ་རིས་ལྷ་དང་མིའི་ཡུལ་ལ་སྐྱེས་པ་ཡིན་ཀྱང་དེ་སྡུག་བསྔལ་མེད་ས་ཟིག་ཡོད་ནི་མ་རེད། སྡུག་བསྔལ་བདེ་བར་འཁྲུལ་བའི་བདེ་སྐྱིད་ལྟར་སྣང་བ་ཙམ་རེ་ཡོད་ཁ་ཡིན་ཀྱང་། ད་སོས་ཀའི་སྨིག་རྒྱུ་ལྟ་བུའི་སྒྱུ་མའི་འཁྲུལ་སྣང་བཞིན་དུ་དེ་སྐད་ཅིག་ཐང་གཅིག་གིས་མི་རྟག་པ། སྤྱིར་སྡུག་བསྔལ་གསུམ་དང་ཁྱད་པར་དུ་འགྱུར་བའི་སྡུག་བསྔལ་ལས་མ་འདས་ནི་ཟིག་ཡིན་ནི་རེད། ད་དེའི་ནང་ནས་སྤྱི་དང་འབྲས་བུ་ལྷ་ཡུལ་ཡིན་ན། དེ་ཡང་ལྷ་འཆི་འཕོ་ལྟུང་བའི་སྡུག་བསྔལ་ལས་མ་འདས་ནི་བོ། དེ་ཤེས་གྲངས་ཀྱི་ནང་བརྒྱ་བྱིན་འཇིག་རྟེན་མཆོག་གྱུར་ཀྱང་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ན། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འཁོར་བ་དག་ཏུ་ཡང་བྲན་ཉིད་དུ་གྱུར་གསུངས་པ་ནི་རེད། མདོར་ན་འཁོར་བའི་གནས་ན་བདེ་བ་ཡོད་ནི་མ་རེད། སེམས་ཅན་དམྱལ་བ་དམྱལ་མེའི་ཉམས། ཡི་དྭགས་བཀྲེས་ཤིང་སྐོམ་པའི་ཉམས། མི་རྣམས་འཚོ་བ་ཐུང་བའི་ཉམས། ལྷ་རྣམས་བག་མེད་པ་ཡི་ཉམས། འཁོར་བ་ཁབ་ཀྱི་རྩེ་ཙམ་ལ། བདེ་བ་ནམ་ཡང་ཡོད་མ་ཡིན་གསུངས་ནི་རེད། ཁབ་ཞག་ཤུགས་རྩེ་མོ་འདྲ་ཟིག་འཁོར་བའི་གནས་ན་བདེ་བ་ཡོད་ནི་མ་རེད། འཁོར་བའི་གནས་མཐོ་དམན་གང་ཟིག་ག་ཅིག་ཀྱང་སྡུག་བསྔལ་གྱི་རང་བཞིན། སྡུག་བསྔལ་གྱི་ཡོ་ལང་། དེ་སྡུག་བསྔལ་སྒྱུ་འཕྲུལ་འཁོར། མེ་མ་མར་གྱི་འོབས་ལྟ་བུ། རལ་གྲི་ལ་བུ་ནགས་ཚལ་ལྟ་བུ། དུག་སྦྲུལ་གདུག་པ་ཅན་གྱི་ཚང་འདྲ་འདྲ། གཏུམ་མོ་མི་བཟད་མེ་རླུང་ལྟ་བུ་ཡིན་པར་ཤེས། དེ་དེ་དག་ལ་འཇིགས་ཤིང་སྐྲག་པའི་སེམས་སྐྱེ་བར་ཤོག་གསུངས་ནི་རེད། ད་དེས་ན་དཔེ་བཞག་ན་མེ་དང་མེ་འོབས་ཟིག་དང་ནི་བསིལ་ཁང་ཟིག་གཉིས་ཀྱི་བདེ་སྡུག་གི་ཁྱད་པར་འདྲ་ཟིག་རྒྱུག་ནི་འདྲ་ཟིག་དེ་འཁོར་བའི་སྡུག་བསྔལ་དང་བདེ་བ་ཅན་གྱི་བདེ་སྐྱིད་གཉིས་ཀྱི་ཁྱད་པར་ཤེས་གདམ་ཁ་ཡེད་དགོས་ནི་རེད། དེས་ན་འཁོར་བ་ཡུན་རིང་བའི་སྡུག་བསྔལ་བསམ་བློ་གཏོང་ཡི་དེ་སྐྱོ་བ་སྐྱེ་བར་སྨོན་པ་དེ་བྱུང་ཡིན་ན། དེ་ཐོག་མ་མེད་ནས་ད་ལྟའི་བར་འཁོར་བ་འདི་ན་ཡུན་རིང་རིང་དེ་ལ་སྐྱོ་བ་སྐྱེ་བར་ཤོག་ཅེས་གསུངས་ན། ད་འཁོར་བ་འདི་རྟོག་ཞིབ་ཟིག་ཡིན་ན། དེ་ཐོག་མ་མེད་ནས་ད་ལྟའི་བར་གསུངས་དུས་འཁོར་བའི་ཐོག་མ་འདི་དུས་རེད། འདི་ཕན་ཆད་ད་འཁོར་བ་ཟེར་གྱི་འདི་ཡོད་ནི་མ་རེད། མ་རེད། ད་ནི་འདི་ནས་བཟུང་སྟེ་ད་རུང་ནི་རེད་ཟེར་གྱི་ཟིག་ཡོད་མ་དར་ནས། དེ་ཐོག་མ་མེད་པའི་དུས་རང་ནས་ད་ལྟའི་སྐྱེ་བ་འདི་མ་བར་དུ་དགོས་པ་རེད། འཁོར་བ་འདིའི་ནང་ནས་ཡུན་རིང་བའི་སྡུག་བསྔལ་མྱོང་ལུགས་བསམ་བློ་ཟིག་བཏང་ན། ད་སྔོན་ནས་རྗེས་དྲན་ཡོད་ནི་མངོན་ཤེས་ཡོད་ནི་ཟིག་བལྟས་ན། དེ་ལྕགས་ནས་གི་རེད། ཁ་ནས་ཁྲག་ཚད་དེ་བཅུག་ཡིན། དེ་སྔོན་མའི་ཅང་གི་ཁྱེད་འདི་ཡི་མེད་ཀྱི་ཟིག་ལས་ཐུག་ནི་རེད། དེ་མོ་ཟིག་གི་ཅང་རིགས་ཀྱི་ཅང་ཟིག་ཡིན་ནི་རེད། དམྱལ་བའི་ནང་ང་སྐྱེས་དུས་གི་སང་བཞིན་ད་ཁྲོ་ཞིག་འཁོར་མ་ཏག་ཏག་མཐོང་གི་ད་ནི་བོ་ད། ཡི་དྭགས་ཀྱི་ལུས་བླངས་ཡི་རྣག་ད་མི་གཙང་བ་ཟོས་ནི་བོ་ཅང་བ་བསགས་བཞག་ན། དེ་རྒྱ་མཚོ་ཆེན་པོ་ལས་ཀྱང་མང་ནི་ཟིག་ཡིན་ནི་རེད། དེ་ཧ་ལས་ས་ཡོད། དུད་འགྲོའི་ལུས་རྟེན་བླངས་ནས་སྐབས་ཀྱི་སེམས་ཅན་ཁུ་རུ་ཟིག་འབུ་ཕྲན་ཁྲི་མོར་སྐྱེ་གི་བསྡད་ནས་རྐང་ལག་ད་དེ་ཤི་ནས་འཐོར་སོང་ནས་རུས་པ་རྐྱང་རྐྱང་བརྩིགས་བཞག་ན། དེ་རིའི་རྒྱལ་པོ་རི་རབ་བས་ཀྱང་ད་རུང་མཐོ་ནི་ཟིག་ཡིན་ནི་རེད། རུ་སྐྲ་ཐུར་བ་ནག་པོའི་ཁུར་གི་སྔོན་གྱི་ཚེ་རབས་དྲན་ནས་སྨྲེ་སྔགས་ཀྱི་ནང་། དེ་ཤ་རུས་བསགས་ན་འཇིག་རྟེན་དུག་དང་མཉམ། རྣག་ཁྲག་བསགས་ན་རྒྱ་མཚོ་ཆེན་པོ་ཙམ། ལས་འཕྲོ་བསགས་ན་བསམ་གྱིས་བརྗོད་མི་ལང་། ཁམས་གསུམ་བགྲངས་ཤིང་སྐྱེ་ཤི་ཁར་བརྒྱུད་ཀྱང་། བྱས་པའི་ལས་རྣམས་དོན་མེད་ཆུད་རེ་ཟོས་ཞེས་པ་ལྟ་བུ་ཡིན་ནི་རེད། དེ་གཏི་མུག་ཡུན་རིང་དེ་སེམས་མེད་ཀྱི་སྡུག་བསྔལ་མྱོང་མྱོང་གི། ད་འཁོར་བ་འདི་ན་ཡུན་རིང་རིང་དེ་ལ་སྐྱོ་བར་ཤོག་གསུངས་ཡིན། དེ་འཁོར་བ་འདི་སྐྱོ་ཞིག་སེམས་དུ་སྙིང་ཁོང་རུས་པའི་གཏིང་ནས་སྐྱེ་བར་ཤོག་གསུངས་ནི་རེད། ད་གནའ་སྔ་མོ་ཟིག་ག་སྟོན་པ་ཞལ་བཞུགས་ཀྱི་སྐབས། དགེ་སློང་དཔལ་སྐྱེས་ཟེར་གྱི་ཟིག་ནི་རེད། དགེ་སློང་དཔལ་སྐྱེས་དེ་དགེ་རྒན་ཡིན་ནི་རེད། དེ་དགེ་རྒན་ལེ་ལོ་ཅན་ཟིག་ཡིན་ནོ། དགེ་བ་དེར་སྒྲུབ་མ་འདོད་ནི་སྐབས། དེ་དེ་སྐྱོ་བ་སྐྱེས་པའི་ཕྱིར་དུ་འཕགས་པ་མོའུ་འགལ་གྱི་བུ་རྫུ་འཕྲུལ་ཅན་གྱི་མཆོག་དེ་དགེ་སློང་དཔལ་སྐྱེས་དེ་རྒྱ་མཚོ་ཆེན་པོའི་འགྲམ་ཟིག་ཁྲིད་སོང་ཟིག་དེ་ནས་ཁོང་རྣམ་པ་གཉིས་ཀ་སོང་སོང་བས། དེ་རྒྱ་མཚོ་ཆེན་པོའི་འགྲམ་ཟིག་ན་རུས་པའི་རི་བོ་ཆེན་པོ་ཟིག་ཐུག་སོང་ཟིག་མཐོ་དམན་གྱི་སྟེང་གི་ཉི་ཟླ་སོགས་སྒྲིབ་ཀྱི་འདུག་ནི་རེད། དེའི་རི་དེའི་མཆིལ་མ་རྒྱ་མཚོའི་ནང་ང་མི་ནག་སོང་རེ་འཇོག་ནི་དེ་མོ། དེ་དེ་མོ་རི་ཆེན་པོ་ཟིག་ཡོད་ཟིག་དེའི་རི་དེའི་མགོ་ཡར་མགོ་ཡི་སོང་འདུག་སྟེ། དེ་བར་བར་གྱི་ཅིག་ཙག་འདྲ་མོ་དེ་མོ་གི་ཤར་ཤར་ཡོད་ནི། ཙག་གི་རིའི་བར་ལུང་ཤུར་ཆེན་པོ་རེ་འདྲ་རེ་ཡོད་ནི། དེ་རི་བོ་རི་མགོ་དེའི་ལ་ལུང་བ་བརྒལ་ཡི་བྱོན་ཟིག་དེ་དུས་དགེ་སློང་དཔལ་སྐྱེས་ཀྱིས་འདིའི་རི་འདི་ཆི་ཟིག་ཡིན། དེ་འདིའི་རི་འདི་གྲུབ་འོང་ནི་རེད་དགོས་དེའི་དུ་ཤེས་དུས། མོའུ་འགལ་གྱི་བུས་གསུངས་ཡིན། འདིའི་རི་འདི་ཁྱོའི་སྐྱེ་བ་སྔོན་མ་ཟིག་གི་རུས་པ་རེད་གསུངས་ཟིག་དེ་ཆི་རིགས་རེད་དགོས་ཟེར་ཁ་གི་ནན་ཏན་ཡིས་དྲིས་འདུག་དེ་མོའུ་འགལ་གྱི་བུས་གསུངས་ཡིན། གནའ་གནའ་ཟིག་ཁྱོའི་སྐྱེ་བ་སྔོན་མ་ནང་གི་ཡང་སྔོན་ཡང་སྔོན་ཟིག་དེ། རྒྱལ་པོ་ཆོས་ཀྱི་འཕགས་པ་ཟེར་རྒྱུ་སྐྱེ་བ་ཁྱོས་བླངས་མྱོང་ནི་རེད། དེའི་སྐབས་ཁྲིམས་འགལ་ཅན་གྱི་མྱི་ཟིག་ཡོད་ནོ། དེ་བློན་པོ་ཆེ་གི་རྫིས་དེ་ཆེ་རྫིས་བློན་པོ་ཆེ་གི་རྒྱལ་པོ་ཡིས་ཞུས་དུས། རྒྱལ་པོའི་དུས་དུས་ཤོ་མི་མང་གི་རྩེད་མོ་རྩེ་ཡང་ད་ཡོད་ནི་སྐབས་ཟིག་ཁྱི་དེ་བ་དུས། རྒྱལ་པོའི་ཤོ་མི་མང་གི་རྩེད་མོ་ཡང་ཞོར། དེ་ཡར་ཞུས་ནི་བ་ཡིས། ཞིབ་གི་བསམ་བློ་མ་བཏང་ཡིས་བློན་པོ་ད་ཆེ་གི་ཡིན།